ཉེ་ཆར་རྒྱ་ནག་གཞུང་གིས་ཊིག་ཊོག་མཉེན་ཆས་བེད་སྤྱོད་བྱེད་ཕྱོགས་ཐད་ཀྱི་ལམ་སྟོན་རྩ་འཛིན་ཡིག་ཆ་ཞིག་ཕྱིར་འདོན་བྱས་ཡོད་པ་དེ་ཡི་ནང་། མཉེན་ཆས་དེ་ཡི་སྒང་གནམ་བདེ་སྒོ་མོ་ཆེའི་སྐོར་དང་། བོད་རང་བཙན། ཧྥ་ལུང་གོང་སོགས་ཀྱི་སྐོར་བརྙན་ཐུང་རིགས་འཇོག་རྒྱུའི་ཐད་དམ་དྲག་ནན་པོ་བྱེད་བཞིན་ཡོད་པ་འཁོད་འདུག། ཊིག་ཊོག་ཞེས་པའི་མཉེན་ཆས་དེ་ནི་རྒྱ་ནག་གི་ByteDance་འཕྲུལ་རིག་བཟོ་ཚོང་ཁང་གིས་ཕྱི་ལོ་2016་ལོར་ཏའུ་ཡིན་ཞེས་པའི་མིང་ཐོག་ནས་རྒྱ་ནག་ནང་ཐོག་མར་འགྲེམས་སྤེལ་བྱས་ཡོད་པ་དང་། ཕྱི་ལོ་2017་ལོར་ཊིག་ཊོག་ཞེས་པའི་མིང་ཐོག་ནས་རྒྱལ་སྤྱིའི་ཁྲོམ་ར་ནང་འགྲེམས་སྤེལ་བྱས་འདུག། བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་ལས་འགན་འཛིན་Nathan Freitas་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། Chinese platforms like WeChat or Weibo. ད་རེས་རྒྱ་ནག་གཞུང་གིས་ཊིག་ཊོག་མཉེན་ཆས་སྒང་གནས་ཚུལ་ཁག་ཅིག་དང་འབྲེལ་བའི་དམ་དྲག་བྱེད་བཞིན་པའི་གནད་དོན་འདི་ནི། དེ་སྔ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་WeChat་དང་ཝེ་པོ་སོགས་ཀྱི་སྒང་གནས་ཚུལ་དམ་དྲག་བྱས་ཡོད་པ་དང་གཅིག་མཚུངས་རེད། ཡིན་ན་ཡང་ད་རེས་མི་འདྲ་བ་ཞིག་ལ་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཊིག་ཊོག་མཉེན་ཆས་འདི་རྒྱལ་སྤྱིའི་ཁྲོམ་རའི་ནང་ཧ་ཅང་ཁྱབ་ཆེན་པོ་ཕྱིན་ཡོད་པ་མ་ཟད། གཞོན་སྐྱེས་ཚོ་དང་དམིགས་བསལ་ཨ་མི་རི་ཀའི་ནང་བེད་སྤྱོད་བྱེད་མཁན་ཧ་ཅང་མང་པོ་ཡོད། ད་ཆ་ཊིག་ཊོག་མཉེན་ཆས་དེ་རྒྱ་གར་དང་ཨ་རི་གཙོས་པའི་རྒྱལ་ཁབ་མང་པོའི་ནང་དར་ཁྱབ་ཆེན་པོ་ཆགས་ཡོད་པ་དང་། རྒྱལ་ཁབ་75་ཙམ་གྱི་ནང་ཊིག་ཊོག་མཉེན་ཆས་དེ་བེད་སྤྱོད་བྱེད་མཁན་ད་ལྟའི་ཆར་ས་ཡ་500་ལྷག་ཡོད་པ་རེད་འདུག། ཡང་རྒྱ་གར་གཅིག་པུའི་ནང་ཆ་བཞག་ན། མཉེན་ཆས་དེ་བེད་སྤྱོད་བྱེད་མཁན་ས་ཡ་120་ཙམ་འདུག། Even, you know, we see this in Europe, and famously France kicked off. ཡང་ལོ་བཅུ་ཕྲག་གཉིས་ཙམ་གོང་ལ་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ནང་ནཱ་ཛི་ཞེས་པའི་ཧིޓ་ལར་སྐབས་ཀྱི་གཞུང་འཛིན་ཚོགས་པ་དེ་ཡི་སྐོར་གནས་ཚུལ་གང་འདྲ་ཞིག་ཀྱང་སྤྱི་ཚོགས་དྲ་རྒྱའི་ཐོག་འགྲེམས་སྤེལ་དང་དྲིལ་བསྒྲགས་བྱེད་མ་ཆོག་པའི་དམ་དྲག་བྱས་ཡོད་སྟབས། ད་ལྟ་རྒྱ་ནག་གཞུང་གིས་དྲ་རྒྱའི་དམ་དྲག་དེ་ཡི་ཐད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ན་མ་གཏོགས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་མོས་མཐུན་མེད་པའི་རྣམ་པ་སྟོན་རྒྱུ་དེ་ལས་སླ་པོ་ཞིག་མེད། ད་རེས་ཕྱིར་འདོན་བྱུང་བའི་ཊིག་ཊོག་མཉེན་ཆས་ཀྱི་ལམ་སྟོན་ཡིག་ཆ་དེ་ཡི་ནང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྟེན་གཞི་བྱས་པའི་ByteDance་བཟོ་ཚོང་ཁང་གིས་ཊིག་ཊོག་ཞེས་པའི་མཉེན་ཆས་དེ་ཡི་བརྒྱུད། ཕྱི་རྒྱལ་ཡུལ་གྲུ་ཁག་ནང་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་གོང་འཕེལ་བྱ་རྒྱུ་དམིགས་བཞིན་ཡོད་པ་དང་། དེ་བཞིན་མཉེན་ཆས་དེ་ཡི་ནང་བཀག་སྡོམ་བྱས་པའི་ནང་དོན་རྣམས་དོན་ཚན་གཉིས་སུ་དབྱེ་ཡོད་པའི་ནང་དོན་ཁག་ཅིག་ཁྲིམས་འགལ་ངོས་འཛིན་གྱིས་བརྙན་ཐུང་རྣམས་དྲ་ཐོག་ནས་ཕྱིར་འདོན་བྱེད་ཀྱི་འདུག་ལ། ཡང་བརྙན་ཐུང་འཇོག་མཁན་མི་དེ་ཡིས་ཊིག་ཊོག་གི་མཉེན་ཆས་བེད་སྤྱོད་བྱ་རྒྱུ་མེད་པ་བཀག་སྡོམ་བྱེད་ཀྱི་འདུག། ཡང་ཕྱོགས་གཞན་ཞིག་ལ་བརྙན་ཐུང་དེ་དག་ཊིག་ཊོག་མཉེན་ཆས་ཐོག་འཇོག་བཅུག་ཀྱང་། མང་ཚོགས་ནས་བརྙན་ཐུང་དེ་ལྟ་ཀློག་ཐུབ་རྒྱུའི་གྲངས་ཀ་དེ་ཁ་གསལ་མེད་པ་ཆགས་ཀྱི་འདུག། ཡང་ལམ་སྟོན་ཡིག་ཆ་དེ་ཡི་ནང་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་གཙོས་པའི་ཕྱི་འབྲེལ་སྲིད་ཇུས་དང་རྩ་ཁྲིམས་སོགས་ལ་སྐྱོན་བརྗོད་ཀྱི་གནད་དོན་འཁོད་པའི་བརྙན་ཐུང་རིགས་ཡོངས་རྫོགས་མཉེན་ཆས་དེ་ཡི་ནང་བཀག་སྡོམ་བྱས་ཡོད་པ་དང་། ད་དུང་ཁ་བྲལ་རིང་ལུགས་དང་ཆོས་ལུགས་ཀྱི་རྩོད་རྙོག། གྲངས་ཉུང་མི་རིགས་བར་གྱི་དབྱེ་འབྱེད་དང་། བོད་དང་ཐའེ་ཝན་སོགས་གནད་དོན་གཞན་ཁག་ཅིག་ཡང་བཀག་སྡོམ་བྱས་ཡོད་པ་འཁོད་འདུག། ད་དུང་ཡིག་ཆ་དེ་ཡི་ནང་རྒྱ་གར་གྱི་མེས་པོ་དམ་པ་མ་ཧཱཏ་མ་གྷན་དྷི་དང་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཊིན། ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་། ཡང་སྲིད་འཛིན་ལས་ཐོག་ཌོ་ནལ་ཊམ་བཅས་འཁོད་པའི་ཕྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་མི་སྣ་20་ཡི་མིང་ཐོ་འཁོད་པ་རྣམས་བཀག་སྡོམ་བྱས་འདུག་ལ། གནད་དོན་དབྱེ་ཞིབ་པ་ཚོས་བརྗོད་ན། ཊིག་ཊོག་མཉེན་ཆས་འདི་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་དངོས་ཡོད་ཀྱི་གནས་ཚུལ་ལ་དམ་དྲག་བྱེད་རྒྱུའི་ད་བར་གྱི་ལག་ཆ་ནུས་པ་ཆེ་ཤོས་ཤིག་ཏུ་ངོས་འཛིན་བྱེད་ཆོག་ལ། དེ་ཡང་ཧོང་ཀོང་ནང་གི་གཞི་རྒྱ་ཆེ་བའི་དམངས་གཙོའི་ལས་འགུལ་སྐོར་སྤྱི་ཚོགས་དྲ་ལམ་གཞན་ཊུའི་ཊར་དང་ཨིན་སི་ཊ་གྷ་རམ། ངོ་དེབ་བཅས་ཀྱི་ཐོག་རྒྱལ་སྤྱི་ཁྱོན་ཡོངས་ནས་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་པར་དང་གནས་ཚུལ་སོགས་མཐོང་རྒྱུ་ཡོད་ཀྱང་། ཊིག་ཊོག་མཉེན་ཆས་དེ་ཡི་སྒང་རྒྱ་ནག་གཞུང་གི་སྟངས་འཛིན་དམ་དྲག་འོག་ཧོང་ཀོང་དང་འབྲེལ་བའི་བརྙན་ཐུང་ཉུང་ཤས་ཤིག་མ་གཏོགས་མཐོང་རྒྱུ་མེད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་པར་པ་པ་སངས་དོན་ལྡན་ལགས་དང་ང་བསྟན་འཛིན་བདེ་སྐྱིད་ཡིན།